དེ་གའི་ལས་བྱུ་རུ་ངོ་མ་རེད་ཤག་རྒྱབ་ལོགས་དེ་ཡིན་ན་དངུལ་བྱས་ལག་བཟོ་རེད་ཤག་ཐག་ལུང་ནང་ལས་རྒྱུ་གཙང་སྤུས་གཙང་ཅ་ལག་སྤུས་ཀ་བལྟས་པའི་ལྗང་འོད་ནས་འཆམ་པོ་འདུག་ཅི་རང་། དེ་རིང་ལྷན་རྒྱས་ཚོ་ཡང་དངུལ་གའུ་སྤུས་དག་པོ་ཅིག་ངོ་སྤྲོད་ཞུ་ཡ་བྱས་སོང་ང་། གའུ་དེའི་ཆ་བཞག་པ་ནི་དེ། དངུལ་དངུལ་རྐྱང་བྱས་དེའི་སྒང་གི་བྱུ་རུ་དེ་གའི་ལས་བྱུ་རུ་ངོ་མ་རེད་ཤག་རྒྱབ་ལོགས་དེ་ཡིན་ན་དངུལ་བྱས་ལག་བཟོ་རེད་ཤག་ཐག་ལུང་ནང་ལས་རྒྱུ་གཙང་སྤུས་གཙང་ཅ་ལག་སྤུས་ཀ་བལྟས་པའི་ལྗང་འོད་ནས་འཆམ་པོ་འདུག་ཅི་རང་། དེ་རིང་གའུ་ལ་སུལ་ལྟ་ཡ་ཇོབ་ཇོབ་སྤུས་དག་པོ་སྤྲད་ཡོད་ད་ཁོ་རང་ཚོ། ཇོབ་ཇོབ་དེ་གའི་མཐའ་ལ་བཏུམ་སྐྱོ་དེ་གའི་ཡིན་ན་ང་རང་ཚོའི་སེ་སེ་རྐྱང་བྱས། ཨ་མམ་དེ་གའི་འཇར་པན་གྱི་བྱུ་རུ་ངོ་མ་དང་གཡུ་ངོ་མ། རྫ་ར་མ་ར་འདི་བཅས་རྒྱུས་མེད། དེ་གའི་ལ་ཆ་བཞག་པ་ནི་ང་རང་ཚོའི་ཉི་ཙག་དེ་གའི་རེད་ཤག་ཚོས་གཞི་སྣུམ་པོ་དང་ཧ་ར་རྒྱུ་གཙང་སྤུས་གཙང་། ཅ་ལག་སྤུས་ཀ་བལྟས་པའི་ལྗང་འོད་ནས་འཆམ་པོ་འདུག་སྙིང་རྗེ་མོ་འདུག་ན་ཁོ་རང་ཚོ་ལིའུ་ལིའུ་རྐྱེན་ཕེ་ཤུ་ཨ་ལ། ད་རེས་ལོ་མའི་པ་རུ་ལ་ཡ། ཨ་ནི་གཡུ་དཀྱུས་ཤང་ཀྱོ་སྐྱིད་ཕྲུག་སྙིང་སུ་དོད་པོ་ཅིག་ཆེ་ཆུང་འཚམ་པོ་ཅིག་རྒྱ་ཆ་བོད་ཆས་གཉིས་ཀ་གང་ལྟ་ཡག་འདུག་ཅ་ལག་སྤུས་ཀ་བལྟས་པའི་ལྗང་འོད་ནས་འཆམ་པོ་འདུག་སྙིང་རྗེ་མོ་འདུག་ནོ་ལིའུ་ལིའུ་རྐྱེན་ཕེ་ཤུ་ཨ་ཁོ་ན། ཞུ་གི་ཡིན་ད་ལ། ཅ་ལག་ལ་སྤུས་ཀ་བལྟས་པའི་ཡང་ལྗང་འོད་ནས་འཆམ་པོ་འདུག་སྙིང་རྗེ་མོ་འདུག་ཁོ་ན་ཚོ་ལིའུ་ལིའུ་རྐྱེན་ཕེ་ཤུ་ཨ་ལ། སྤུས་ཚད་གང་གལ་གནད་ཅིག་རེད། ཐུར་བདེ་པོའི་ངང་ནས་གཟིགས་ཆོག་ཡོད་ད་ཁོ་ན་ཚོ། ཡག་པོ་ཅིག་པ་རུ་ལ་ཡ་ང་རང་ཚོའི་རྫུས་རྩེ་གྲ་དཀྱུས་ཤང་ཀྱོ། པ་རུ་ལ་ཡ་གསེར་གྱི་ཀྲུའུ་ཙི་རྒྱབ་ཤང་ཀྱོ། རྒྱ་ཆས་བོད་ཆས་ཚང་མའི་གང་ལྟ་ཡ་སྐྱིད་ཕྲུག་ཅིག་རེད་ཤག་ལ། ཅ་ལག་སྤུས་ཀ་བལྟས་པའི་ལྗང་འོད་ནས་འཆམ་པོ་འདུག་བྱས་སོང་ཨ། གའུ་དེའི་ཆ་བཞག་ནས་གསེར་ལ་ཆ་བཞག་འདི་ཏིག་ཏིག་སྐོར་བྱས་ཟབ་སྤྲོད་གང་ལ་ལྟ་ནས་ལྟ་བ་ཡིན་སམ། ད་གཙོ་བོ་དེ་ཕ་དེ་གཟིགས་གནང་སྐོར་ད་ཕ་དེ་ཡིན་ན་དེ་རྒྱུ་གཙང་སྤུས་གཙང་རྫུས་རྩེ་གྲ་ཁོ་ར་བཏང་ཡོད། ཅ་ལག་སྤུས་ཀ་བལྟས་པའི་ལྗང་འོད་ནས་འཆམ་པོ་འདུག་སྙིང་རྗེ་མོ་འདུག་ནོ་ཁོ་ན་ཚོ་ལིའུ་ལིའུ་རྐྱེན་ཕེ་ཤུ་ཨ་ལ། གཏུམ་ཤང་ཀྱོ་ཁབ་སེ་གཅིག་ལས་གཅིག་སྤུས་དག་འདྲ་ཡོད་ད་ལ། རྫུས་དེ་གའི་ཡིན་ན་རྫུས་རྩེ་གྲ་ཡིན་ད་ཡ། ད་དེ་གའི་ཆ་ཚང་སེ་སེ་རྐྱང་བྱས་མམ་དེ་གའི་ང་རང་ཚོའི་བྱུ་རུ་བྱས། ཅ་ལག་སྤུས་ཀ་བལྟས་པའི་ལྗང་འོད་ནས་འཆམ་པོ་འདུག་སྙིང་རྗེ་པོ་འདུག་ནོ་ལིའུ་ལིའུ་རྐྱེན་ཕེ་ཤུ་ཨ་ཁོ་ན་ཚོ། ད་རེས་ལྷན་རྒྱས་ཚོ་དེ་ཡང་བྱས་སོང་ཨ། རྒྱ་ཆས་བོད་ཆས་གཉིས་ཀ་གང་ལྟ་ཡག་འདུག་ཅ་ལག་སྤུས་ཀ་བལྟས་པའི་ལྗང་འོད་ནས་འཆམ་པོ་འདུག་སྙིང་རྗེ་པོ་འདུག་ཁོ་ན་ཚོ་ལིའུ་ལིའུ་རྐྱེན་ཕེ་ཤུ་ཨ་ཅིག་རེ་ཡང་བྱས་སོང་ཨ། ང་རང་ཚོའི་རྫུས་མེ་ཏོག་སྤུས་དག་པོ་ཅིག་པ་རུ་ལ་ཡ་འདུག་སེ་སེ་གཏུམ་ཤང་ཀྱོ་སྙིང་རྗེ་པོ་ཅིག་ད། ཨ་ནི་ཅ་ལག་སྤུས་ཀ་བལྟས་པའི་ལྗང་འོད་ནས་འཆམ་པོ་འདུག་སྙིང་རྗེ་པོ་འདུག་ལིའུ་ལིའུ་རྐྱེན་ཕེ་ཤུ་ཨ་ཁོ་མ། རྒྱ་ཆས་བོད་ཆས་ཚང་མའི་གང་ལྟ་ཡ་ཆེ་ཆུང་ཡག་པོ་ཅིག་ཡོད་ཁོ་ན་ཚོ། པ་རུ་དེ་ཡ་གཟི་རིལ་རིལ་ཆ་གཅིག་དང་གསེར་ཆ་གཉིས། ཅ་ལག་སྤུས་ཀ་བལྟས་པའི་ལྗང་འོད་ནས་འཆམ་པོ་འདུག་སྙིང་རྗེ་པོ་འདུག་ཁོ་ན་ཚོ་ལིའུ་ལིའུ་རྐྱེན་ཕེ་ཤུ་ཨ་ལ། སོང་ཨ་ལ། དཀར་པོ་དེ་གའི་ང་རང་ཚོའི་མུ་ཏིག་རྩེ་གྲ་བྱས། པ་རུ་ལ་ཡ་རྩབ་ཤང་ཀྱོ་སེར་པོ་དེ་གའི་སེ་སེ་རྐྱང་བྱས་གཡུ་བྱས། གཡུ་བ་རུ་བ་རུ་དེ་འདྲ་སྙིང་སུ་དོད་པོ་དེ། རྒྱ་ཆས་བོད་ཆས་ཚང་མའི་གང་ལྟ་ཡག་འདུག་ཁོ་ན་ཚོ་སྙིང་རྗེ་པོ་འདུག་ལིའུ་ལིའུ་བྱས་སོང་། སྐྱིད་ཕྲུག་དེ་རྒྱ་ཆས་བོད་ཆས་ཚང་མའི་གང་ལྟ་ཡག་ཡོད། ཨ་ནི་དེ་རྒྱུ་ཆ་གཙོ་བོ་དེ་ནི་ང་རང་ཚོའི་རྫུས་ཀྱི་མཐའ་ལ་གསེར་གཏུམ་ཤང་ཀྱོ་ཐག་ལུང་དེ་ལས་རྒྱུ་གཙང་སྤུས་གཙང་རང་ཡིན། ཅ་ལག་སྤུས་ཀ་བལྟས་པའི་ལྗང་འོད་ནས་འཆམ་པོ་འདུག་སྙིང་རྗེ་མོ་འདུག་ནོ་ལིའུ་ལིའུ་རྐྱེན་ཕེ་ཤུ་ཨ། ལྷན་རྒྱས་ཚོ་ཡ་སྐྱིད་ཕྲུག་གསར་པ་སྤུས་དག་པོ་ཆེ་ངོ་། རྫུས་བྱས་གཡུ་བྱས་བྱུ་རུ་བྱས་ཨེམ་ཁྲ་སི་བྱས་མུ་ཏིག་བྱས་དེ་གའི་གང་ག་ངོ་མ་རྐྱང་ཡིན་ད། ད་དེ་གའི་གང་ག་སེ་སེ་རྐྱང་བྱས་རྒྱ་ཆས་བོད་ཆས་ཚང་མའི་གང་ལྟ་ཡག་ཡོད་བྱས། སྙིང་རྗེ་མོ་འདུག་ནོ་ལིའུ་ལིའུ་རྐྱེན་ཕེ་ཤུ་ཨ་ཁོ་ན། གའུ་དེའི་ཆ་བཞག་པ་ནི་སེ་སེ་རྐྱང་བྱས་ལག་བཟོ་བྱས་གསེར་ཏིག་ཏིག་བྱས་བཏང་ཡོད། གཡུ་ལ་ཆ་བཞག་པ་ནི་གཡུ་རྩེ་གྲ་ཁོ་ར་བཏང་ཡོད། གའུ་དེའི་ཆ་བཞག་ན་ང་རང་ཚོའི་འཇར་པན་གྱི་བྱུ་རུ་ངོ་མ་དང་ཡང་གསེར་ཡིན་ནའི་ཏིག་ཏིག་ཁོ་ར་ཡིན། ཐག་ལུང་ནང་ལས་དག་རང་ཡིན་ད། ཅ་ལག་སྤུས་ཀ་བལྟས་པའི་ལྗང་འོད་ནས་འཆམ་པོ་ཕུལ་ཡོད། སྙིང་རྗེ་པོ་འདུག་ཁོ་ན་ཚོ་ལིའུ་ལིའུ་རྐྱེན་ཕེ་ཤུ། པ་རུ་ལ་ཡ་གཡུ་ངོ་མ་དང་འཇར་པན་གྱི་བྱུ་རུ་ངོ་མ། ཀུན་སྐྱོ་སྐྱིད་ཕྲུག་རྒྱ་ཆས་བོད་ཆས་ཚང་མའི་གང་ལྟ་ཡག་ཡོད་པ་སྙིང་རྗེ་པོ་ཅིག་ངོ་སྤྲོད་ཞུ་བ་བྱས་སོང་ཨ། ཨ་ནི་ཅ་ལག་སྤུས་ཀ་བལྟས་པའི་ལྗང་འོད་ནས་འཆམ་པོ་འདུག་སྙིང་རྗེ་མོ་འདུག་ཁོ་ན་ཚོ་ལིའུ་ལིའུ་རྐྱེན་ཕེ། ང་རང་ཚོའི་གཡུའི་ཆ་ལ་ལྟ་ཡ་སྙིང་རྗེ་པོ་ཅིག་ཡོད་ད་ཁོ་ན་ཚོ་དེ། པ་རུ་དེ་གསེར་དཀྱུས་ཤང་ཀྱོ་སྤུས་དག་པོ་ཅིག་རྐང་གཉིས་རང་ཅིག་ཡོད། ཨ་ནི་སྙིང་རྗེ་པོ་འདུག་ནོ་ཁོ་ན་ཚོ་ལིའུ་ལིའུ་རྐྱེན་ཨ། ཚོང་ཤག་མང་པོ་ཅིག་ཡང་ང་རང་ཚོའི་ཚོང་ཁང་ལོ་17་འཁོར་བའི་བྱེད་སྒོ་དེ་རྒྱུན་རིང་ལོས་ཡོད་རེད་བཀའ་འདྲི་ཞུ་མཁན་ཞེ་པོ་ཅིག་འདུག་བྱེད་སྒོ་དེ་ནི་ང་རང་ཚོའི་སྤྱི་ཟླ་དང་པོའི་ཚེས་1་ནས་འགོ་ཚུགས་རེད། ཚེས་15་བར་དུ་ཡོད། དེའི་ནང་ཁུལ་ལ་ཡ་ཅ་ལག་གཟིགས་གནང་ན་ཅ་ལག་མང་པོ་ཅིག་ལྗང་འོད་འཆམ་པོ་ཕུལ་གྱི་འདུག་ལྷག་པར་དུ་ངའི་ལག་པའི་སྒང་ཡོད་མགྱོགས་གསེར་གའུ་དེ་ནི་རྒྱུ་གཙང་སྤུས་གཙང་སེ་སེ་རྐྱང་གཡུ་ལ་ཆ་བཞག་པ་ནི་སྙིང་སུ་དོད་པོ་ཡོད། སྙིང་རྗེ་པོ་འདུག་ནོ་ཁོ་ན་ཚོ་ལིའུ་ལིའུ་རྐྱེན་ཕེ་རོགས་ཅེས་སྙིང་རྗེ་པོ་ཅིག་ངོ་སྤྲོད་ཞུ་གི་ཡིན་ད། འདི་ང་རང་ཚོའི་བོད་ཆས་ཁང་དང་ནས་བྲིས་ཡོད་ལ་ང་རང་ཚོའི་རྒྱ་ཆས་ཁང་བ་ལིང་ཁང་དང་ནས་སྟེར་སྲོལ་ཡོད་ད་ཁོ་ན་ཚོ། ཅ་ལག་སྤུས་ཀ་བལྟས་པའི་ཡང་ལྗང་འོད་ནས་འཆམ་པོ་འདུག་སྙིང་རྗེ་མོ་འདུག་ཁོ་ན་ཚོ་ལིའུ་ལིའུ་རྐྱེན་ཕེ་ཤུ་ཨ་དེ། གཡུ་སྤུས་ཞུ་ཨ་བྱས་སོང་ཨ། གའུ་དེ་ཡིན་ན་ང་རང་ཚོའི་སྒྲོམ་སྐྱོར་དེ་སེ་སེ་རྐྱང་ཡིན་ད་ཁོ་ན་ཚོ། སི་ཆུ་འབྱུང་མགྱོགས་ས་འདི་དང་འདྲེས་མ་རེད་ལ་སེ་སེ་རྐྱང་བྱས། གང་གི་གཡུ་དེ་གའི་ཆ་བཞག་ནས་གཡུ་ཡིན་ནས་སྤུས་དག་པོ་ཞེ་པོ་ཅིག་ཡོད། ང་རང་ཚོའི་ཚོང་ཁང་ལོ་17་འཁོར་བའི་བྱེད་སྒོའི་ནང་ཁུལ་ལ་ཡ་ཕེབས་གནང་ན་ལྗང་འོད་འཆམ་པོ་ཕུལ་མཁན་ཡིན་ད་ལ། ད་ལྟ་ཐག་ལུང་རྒྱུག་རྒྱུ་ཡིན་ཁོ་ན་ཚོ། སྙིང་རྗེ་མོ་འདུག་ནོ་ལིའུ་ལིའུ་རྐྱེན་ཕེ་ཤུ། སྐྱོབ་པི་ཙི་ཅིག་ཡོད། ཁྱེད་རང་ཚོས་བརྒྱུད་སྐུར་གང་མང་མང་གནང་རོགས་གནང་། ཐུགས་རྗེ་གནང་། ཁྱེད་རང་ཚོས་ལིའུ་ལིའུ་སྐྱོན་རོགས་གནང་། ང་ཚོའི་ཚོང་ཁང་འདི་སང་ཉིན་ནས་ལོ་17་འཁོར་བའི་རྟེན་འབྲེལ་དང་ལོ་གསར་པ་ཤར་བའི་རྟེན་འབྲེལ་མཚོན་བྱེད། ཨ་ནི་ང་ཚོའི་ཚོང་ཁང་གི་གཡུ་བྱི་ལ་སོགས་པ་གསེར་ཆས་ལ་སོགས་པ་ལྗང་འོད་འཆམ་པོ་བཅས་ཕུལ་མཁན་ཡིན། ཡིན། དེ་ནས་ང་རང་ཚོའི་མཛུབ་དང་དབྱངས་དྲིལ་རིགས་སྒྲ་དུང་ལ་སོགས་པ་ཁྱེད་རང་ཚོ་དགོས་མཁོ་ཡོད་ན་ཉི་མ་15འདིའི་ནང་ཚ་ཚ་འུར་འུར་ནང་ནས་ཕེབས་རོགས་གནང་། གཅེས་ཕྲུག་སྙིང་རྗེ་པོ་ཅིག་ངོ་སྤྲོད་ཞུ་བ་བྱས་སོང་ཨ། གཡུ་པ་རུ་པུ་རུ་དེ་གཉིས་བྱ་བཏང་རྒྱུ་པ་རུ་ལ་ཡ་ང་རང་ཚོའི་མུ་ཏིག་ངོ་མ་བརྒྱུས། རྒྱ་ཆས་བོད་ཆས་ཚང་མའི་སྒང་ལ་བཏགས་ཡག་འདུག་ཁོ་རང་ཚོ། ཅ་ལག་སྤུས་ཀ་བལྟས་པའི་འཇའ་འོད་ནས་འཚམ་པོ་འདུག་སྙིང་རྗེ་པོ་འདུག་ན་ལིའུ་ལིའུ་སྐྱོན་ཕེབས་ཤིག་ཨ། ཁོ་རང་ཚོ་གཡུ་གང་གསུམ་སྒྲིག་སྤུས་དག་པོ་ཅིག་པ་རུ་ལ་ཡ་གཡུ་ངོ་མ་དང་པོ་ཤོད་སྙིང་པོ་སྐྱོན་རྒྱུ་གི་སྐེ་ཐག་རིང་སི་སི་སྙིང་རྗེ་པོ་ཅིག་དང་ཁོ་རང་ཚོ། ཅ་ལག་སྤུས་ཀ་བལྟས་པའི་འཇའ་འོད་ནས་འཚམ་པོ་འདུག་སྙིང་རྗེ་པོ་འདུག་ཁོ་རང་ཚོ་ལིའུ་ལིའུ་སྐྱོན་ཕེབས་ཤིག་ཨ། ཅིག་རང་ལས་འཇར་པན་གྱི་བྱུ་རུ་ངོ་མ་དེ། བཟོ་ལྟ་འདྲ་མ་འདྲ་གི་ཁྱེད་རང་ཚོ་སྤྲུལ་ཚུ་བཟོས་ནས་འགྲིག་གི་དེ་ཨམ་ཅོག་ཁྲ་དང་འདི་བཟོ་ཡག་ཆེ་ཆུང་ཡིན་ནའི་སྣ་མིན་སྣ་ཚོགས་མང་པོ་འདུག་དེ་ག་རེ་དགོས་དགོས། ལྷན་རྒྱས་ཁམས་གའུ་སྤུས་དག་པོ་ཅིག་ཆུང་ཆུང་ཅིག་དང་ཁོ་རང་ཚོ། འདི་སྤུ་བ་ཡོང་ནས་བྲིས་ཡོད་ལ་ཡང་ང་རང་ཚོའི་སྐུའི་སྒང་སྒྲོན་ནས་ལས་ཡག་པོ་ཞེ་པོ་ཅིག་ཡོད། རྒྱུ་གཙང་སྤུས་གཙང་འཇའ་འོད་འཚམ་པོ་བྱས། ཐག་པའི་ནང་འདི་འཇར་པན་གྱི་བྱུ་རུ་ངོ་མ་ཡིན་ད་ལ། སྙིང་རྗེ་མོ་འདུག་ལིའུ་ལིའུ། མ་མ་འདི་ག་ཡིན་ན་ང་རང་ཚོའི་བྱུ་རུའི་ཁ་བསིལ་བྱས། རྒྱ་ཆས་བོད་ཆས་ཚང་མའི་སྒང་བཏགས་ཡོད། ལྗང་གུ་འདི་ག་ཡིན་ན་ང་རང་ཚོའི་མཛུབ་སྤུས་དག་པོ་འདྲའི་མཐའ་ལ་ཡ་གསེར་གཏུམ་ཆ་མགྱོགས། རྒྱ་ཆས་བོད་ཆས་ཚང་མའི་སྒང་བཏགས་ཡོད། སྙིང་རྗེ་པོ་འདྲ་ཡོད། ཅ་ལག་སྤུས་ཀ་བལྟས་པའི་ཡང་འཇའ་འོད་ནས་འཚམ་པོ་བཏང་ཡོད། སྙིང་རྗེ་མོ་འདུག་ཁོ་རང་ཚོ་ལིའུ་ལིའུ་སྐྱོན། གའུ་དེའི་ཆ་བཞག་པ་ཡིན་ན་ང་རང་ཚོའི་དངུལ་གྱི་གའུ་བྱས་ལག་བཟོ་རེད་ཤག་གང་མ་མ་འདི་ག་ཡིན་ན་ང་རང་ཚོའི་བྱུ་རུ་ངོ་མ་རེད་ཤག་ཐག་ལུང་གང་མུ་ཏིག་འདི་ག་ཡིན་ནའི་མུ་ཏིག་སྤུས་དག་པོ་ཅིག་བརྒྱུས་ཡོད། གཡུ་ཡིན་ནའི་ལས་ངོ་མ་ཡིན། བྱུ་རུ་ཡིན་ནའི་ལས་ངོ་མ་ཡིན། ཅ་ལག་སྤུས་ཀ་བལྟས་པའི་འཇའ་འོད་ནས་འཚམ་པོ་འདུག་སྙིང་རྗེ་པོ་འདུག་ན་ཁོ་རང་ཚོ་ལིའུ་ལིའུ་སྐྱོན་ཕེབས་ཤོག་ཨ། དགུན་ཁ་བ་ལན་སྒང་བཏགས་ནས་བྲིས་ཡོད་ལ་རྒྱ་ཆས་བོད་ཆས་ཚང་མའི་སྒང་འགྲོ་བ་ཡོད་པའི་མཛུབ་སྐྱིལ་ཀྲུང་སྙིང་རྗེ་པོ་ཅིག་དང་ཁོ་རང་ཚོ། ཐག་པ་སྐྱོན་མགྱོགས་དེ་ཚོ་སྤུ་གུ་གས་བཏགས་ནས་ལས་འགྲིག་གི་འདུག་སྤུ་གུ་གཡོག་ནས་འགྲིག་གི་འདུག་ཨ། འདི་ད་དུང་གསེར་གཏུམ་མགྱོགས་བཅས་ཡོད། སྙིང་རྗེ་མོ་འདུག་ན་ལིའུ་ལིའུ་སྐྱོན། གཙོ་བོ་ཡིན་ན་ང་རང་ཚོའི་དབྱངས་དྲིལ་ངོ་མ། སྤུས་དག་པོ་ཅིག་ཡོད་ད། པ་རུ་རྩམ་མགྱོགས་མ་མ་འདི་ག་ཡིན་ན་འཇར་པན་གྱི་བྱུ་རུ་ངོ་མ་དང་གསེར་དེ་ཡིན་ན་གསེར་ཡིན་ད། ཁོ་རང་ཚོ་འཇའ་འོད་འཚམ་པོ་ཕུལ་མཁན་ཡིན་ད། སྙིང་རྗེ་པོ་འདུག་ལིའུ་ལིའུ་སྐྱོན་ཕེབས་ཤོག་དེ་རིང་ལྷན་རྒྱས། གའུ་ཆ་བཞག་ན་གསེར་ཏིག་ཏིག་སྐོར་བཏང་ཡོད། ཡང་ཕར་ལ་ཆ་བཞག་ན་མཛུབ་དང་བྱུ་རུ་གང་ག་ངོ་མ་རྐྱང་ཡིན་ད་ལ། ཐག་ལུང་ཆ་བཞག་ན་རྒྱུ་གཙང་སྤུས་གཙང་བྱུ་རུ་དང་མཛུབ་གསེར་གང་ངོ་མ་རྐྱང་ཡིན། ཅ་ལག་སྤུས་ཀ་བལྟས་པའི་ཡང་འཇའ་འོད་ནས་འཚམ་པོ་ཕུལ་འདུག་བ། ཁོ་རང་ཚོ་དགོས་དགོས་ན་ང་དང་འབྲེལ་བ་གནང་ཤོག་བྱས་ཏེ་གསེར་རྒྱུ་བྱས་སྙིང་རྗེ་པོ་ཞིག་བཟོས་ཡོད། ཁོ་རང་ཚོ་སྙིང་རྗེ་པོ་འདུག་ལིའུ་ལིའུ་སྐྱོན་ཕེབས་ཤོག་ཨ།